Hope you guys enjoy it. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་རང་འཛིན་གྲྭ་ནས་ཡར་སླེབས་ཡིན་རོ། ཨ་ནི་རྣམ་པ་ཚོས་ངའི་རྒྱབ་ལོགས་ལ་ཌེ་ཀོ་རེ་ཤན་དེ་མཐོང་གི་ཡོད་ཀྱི་རེད། འདི་ངའི་དེ་རིང་ངེད་ཀྱི་བུ་སྐལ་བཟང་གི་བར་ཐི་ཌེ་ཆགས་ཀྱི་ཡོད་རེད། སོ་ཨ་ནི་དེ་རིང་གི་བརྙན་ཐུང་འདི་འོ་འདི་ཡིན། ཨ་ནི་དང་པོ་ང་དང་དགའ་དགའ་ང་གཉིས་ཏིས་ཉོ་ཆ་འགྲོ་རྒྱག་ག་འགྲོ་ཕྱིན་པ། འདི་རྗེས་ལ་ནང་ལ་ཚུར་སླེབས། Come here. བཀྲ་ཤིས་བདེ་ལེགས། དགའ་དགའ་ཕེ་མི་ལི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཅི་ད། དེ་དེ་ད། དེ་དེ་ད་ཡིན་ལ་ད། དེ་རིང་ག་རེ་ལ་ད། དེ་རིང་ང་ཚོ་བུ་ཨ་བུ་བསྟན་བཟང་གི་སྐྱེས་སྐར་ཉིན་མོ་རེད། ཡ། ཨ་ནི་ད་ང་གཉིས་ཀྱིས་ཌེ་ཀོ་རེ་ཤན་ཆུང་ཆུང་ཅིག་བྱས་ཡིན་ར། ཡ། ཁྱེད་རང་ཚོ་བི་ཌི་ཡོ་རྗེས་ལ་མུ་མཐུད་ནས་མཐོང་གི་རེད། ཨ་ནི་དང་པོ་ང་གཉིས་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་ལ་ང་གཉིས་ད་ལྟ་ཁོ་གི་སློབ་གྲྭ་ལ། ཁོ་གི་ད་སློབ་གྲྭ་ལ་ན་བུ་གསོ་ཁང་ལ་ད་ལྟ་ང་ཚོ་སེ་ལི་བྷི་རེ་ཊི་ཆུང་ཆུང་ཅིག་བྱས་ཡིན། ང་ཚོ་གི་ཁ་སང་ནས་ཁོ་ཚོ་དགེ་རྒན་ཚོ་ལབ་ཚར་ཡིན། ཁོ་གི་བར་ཐི་ཌེ་བཏང་ཡ་ཡིན་ལབ། སོ་ཨ་ནི་ད་ལྟ་ཀོ་རོ་ན་རྐྱེན་གྱིས་ང་གཉིས་ཀ་འཛུལ་ཆོག་གི་མི་འདུག་ར། མི་གཅིག་མ་གཏོགས་སླེབས་ཆོག་མ་རེད་ལབ་ཟེར་ཡ། འདི་བཞིན་ད་ང་འདྲི་བྱ་ཡ་ག་ཅི་ལབ་ན། ང་བི་ཌི་ཡོ་དང་ཀེམ་ར་འདི་བཟོས། བི་ཌི་ཡོ་འདི་བཟོས་ཡ་ཡིན་ར། ཨ་ནི་ཁོ་གི་མེ་མོ་རི་ཉར་དགོས་ར་ད། ལོ་རེ་རེ་ག་ཅི། འདི་ཕྱིན་ནས་ང་འགྲོ་ཡ་ཡིན། ཨ་ནི་སེ་ལི་བྷི་རེ་ཤན་ད་ཁོ་རང་ཚོ་གི་ག་འདྲ་བྱེད་ཀྱི་ཡོད་མེད་ཁོ་རང་ཚོ་ལྟ་རྟོག་བྱེད་ཀྱི་ཡོད་རེད། ཁོ་རང་ཚོ་བྱེད་འགྲོ་རེད། འདི་ནས་ནང་ལ་ཚུར་སླེབས་ནས་ང་གཉིས་ཀྱིས་ཁོ་ལ་སར་པ་རའི་སི་ཆུང་ཆུང་ཅིག་སྤྲད་ར། ད་ལྟ་ང་དགའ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 ་ཡི་ཕྱིར་ང་ད་སློབ་གྲྭ་འགྲོ་ནས་སླེབས་ཡིན་ར། དགའ་དགའ་ཡི་འདི་ཚང་མ་གྲ་སྒྲིག་བྱེད། ཚང་མ་བྱེད་རེད། པེ་ཀིང་བྱེད། ཚང་མ་བྱེད་ར། དགའ་པོ་འདྲ་བོ་དེ་བྱས་ཡིན་མོ་ཡ། ཡ་ཨ་ནི་ང་ཚོ་དེ་ག་གིཕ་ཊི་འདྲ་བོ་ཆུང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 ་ཉོས་ནས་ཨ་ནི་བཞག་ཡོད། འདི་ཁོ་རང་གིས་ཨོ་པན་བྱེད་རེད། ཨ་ནི་འོ་འདི་ཡིན། དེ་རིང་གི་བརྙན་ཐུང་འདི་ནི་མུ་མཐུད་ནས་གཟིགས་རོགས་གནང་། ང་ཚོ་གི་ཡ་ཚང་མ་སྟོན་གོ། ཡ་ཡིན་མིན་ལའིཀ་སབ་སི་ཀ་རའིབ་ཤེར་ཡིན་མིན་བྱེད་རོགས་བྱེད་རོགས་གནང་། ཨ་ནི་ཡ་ད་དེ་ང་ཚོའི་བསྟན་བཟང་ལ་སར་པ་རའི་སི་གིཕ་ཊི་ད་ག་ཆུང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 ་ཉོས་ནས་བཞག་ཡོད་རེད། ཨ་ནི་ད་ལྟ་ཊེ་བལ་ཌེ་ཀོ་རེ་ཤན་བྱེད་རྒྱུ་ཡིན་ར། ཊེ་བལ་ཚང་མ་སྒྲིག་རྒྱུ་ཡིན། ཨ་ནི་འདི་ག་རེ་ལབ་ན་འདི་རེད། ད་ལྟ་ཁོ་རང་ཚོ་གི་སློབ་གྲྭ་ལ་ད་ལྟ་བསྟན་བཟང་གི་བུ་གསོ་ཁང་ལ་སྤུ་གུ་14་ཡོད་ལབ་ས། ཨ་ནི་སྤུ་གུ་རེ་རེ་ལ་རྔན་པ་རེ་རེ་འདི་བྱས་སྤྲད་ཡིན། པེག་བྱས་ནས་བཞག་བཞག་ཡོད་ར། འདི་སྤུ་གུ་རེ་རེ་ལ་རྔན་པ་རེ་རེ་འདི་པེག་བྱས་ནས་བཟོས་བཞག་ཡོད། འདི་ཚང་མ་སྤུ་གུ་ལ་རྔན་པ་རེད། ཚང་མ་རེད། ཨ་ནི་ཁོ་ཚོ་ལ་སྤྲད་ཡིན། རེ་རེ་རེ་བྱས་ནས། ཨོ་ཕ་ག་ལ་ཌེ་ཀོ་རེ་ཤན་བྱས་མང་ཆེ་སྤྲད་ཚར་ར། སྤྲད་ཚར་རེད། ང་ཚོས་ཨ་ནི་ད་ནང་ལ་ཌེ་ཀོ་རེ་ཤན་བྱས་ལྷག་དེ་ཡོད། ད་གིཕ་ཊི་ཚོ་པེག་བྱེད་ཚར། དགའ་དགའ་ཡི་བྱས་ཤག་ཞོགས་ཀས་ནས་ཡ། ཨ་ནི་ང་ད་ལྟ་དེ་ཊེ་བལ་སེ་ཊིང་བྱས་ཡིན། Then see you. ཨོ་ད་ང་ཚོ་ད་ལྟ་ཅ་ལག་དེ་ཅ་ལག་འཛི་ཁི་ད་ང་ཚོ་ཕ་ཁོ་བུ་གསོ་ཁང་ལ་འགྲོ་ཡ་ཡིན། དེ་ན་ཅ་ལག་ཚང་མ་ཡོད་རེད། ཀེག་དང་ཚང་མ་ཡོད་རེད། ཨ་ནི་ཕ་ག་ལ་ང་ཚོ་སེ་ལི་བྷི་རེ་ཊི་བྱས་རེད། འདི་ནི་ཕ་ནི་ཚོ་ནང་ལ་ར་ནང་ལ་སེ་ལི་བྷི་རེ་ཊི་ཆུང་ཆུང་བྱས་ཡིན། ཡ་ཨ་ནི་ཕ་གི་བི་ཌི་ཡོ་ཅིག་རྒྱག་རོགས། རྒྱབ་ཐུབ་ར། ངེད་ཀྱི་བི་ཌི་ཡོ་རྒྱག་ཐུབ་ན་རྒྱག་འོ་ར། ཡིན་ན་ཁོང་ཚོ་ཨེ་ལའོ་བྱེད་ན་རྒྱག་འོ། གཞན་པ་ཡང་ཧ་མོ་སི། ཡ། ཨོ་ད་ང་ཚོ་ད་ལྟ་དེ་ཚོང་ཁང་ལ་ཡོད། ཇུས་དང་འདི་ཉོ་བ་དྲན་པ། ཇུས་བཏུང་ཡ་དང་དེ་ཅིབ་སི་རུ་ཟ་ཡ་ཉོ་ག་ཨ་ནི་ང་ཚོ་བཏུང་ཡ་རུ་དང་ཟ་ཡ་རུ་ཉོ་ག་སླེབས་ཡིན་ར། ཡ། མཇལ་ཡོང་། ཨོ་ད་ང་ཚོ་དེ་བསྟན་བཟང་གི་བུ་གསོ་ཁང་ལ་སླེབས་སོང་། སྤུ་གུ་ཚོ་ལ་རྩེད་མོ་རྩེ་དེ་ཤི། ད་ང་ཚོ་ནང་ལ་འགྲོ་ཡ་ཡིན། ད་ང་ཚོ་བར་ཐི་ཌེ་བཏང་ཡ་རེད། འདི་ཁོ་ཡི་དེ་སློབ་གྲྭར། ཨོ་ཡིན་ཅི། ཨོ་ཌེ་ཀོ་རེ་ཤན་སྙིང་རྗེ་དྲགས་ཤི། Hi. སྙིང་རྗེ་ལ། Wow. Ah, so cute. Birthday to you. Happy birthday to you. Happy birthday, dear Tenzin. Happy birthday to you. He loved. Wow. Ah, so schön. Wie alt ist der Tenzin geworden? Wow. Drei. Steht's? Drei. Er ist drei geworden, gell? Ja. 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 So. Los, können wir noch zusammen schneiden? Ja. Ja. Schneiden. Bravo! Und nochmal? Nochmal? Good job, Mommy. Good job. Bravo! Yay! So. Hi. So cute. Danke. Jetzt kann man da auch allein sitzen. Oh, so cute. Schau mal, Kinder. Tenzin hat für euch ein Geschenk mitgebracht. Ha, sagt ihr Danke? Danke. Darf jeder eins haben? Ja. Sagst du Danke? Tenzin. Wow, so schön, so herzig. So. So. Sit, Tenzin. Wow, so lieb von Tenzin. Willst du auch eins? Ja. Danke, Mami. Danke. So. Aha. So schön. Sagen wir alle Danke. Danke, Tenzin. Wow, wow, Lisa. Yes, yes. ཟ་ཤིག་ཟ་ཤིག་ཀེག་ཟ་ཤིག་མ་མི། Open it. Danke ལ་མ་མི་say danke. ངོ་དེ་ཤི་ཉན་པ་ངོ་དེ། Rochelle. Open it, mommy. Open. Ja, genau. Bravo. Oh, in charge. Oh. Was ist das? Oh, nee. Was ist das? Oder nicht? ག་རེ་མ་མི། Wow. Wow. ཡ། ག་རེ་མ་མི། Was ist das? བསྟན་འཛིན། ཡ་ད་ང་ཚོ་དེ་བར་ཌེ་བཏང་ཚར་ཡིན། ང་ཚོ་ཁོ་ཁྲིད་འགྲོ་ཡ་ཡིན་ནང་ལ་ཡ། ང་ཚོ་ཚང་མ་ཚར་སོང་ད་ནང་ཁྲིད་འགྲོ་ཡ་ཡིན་དེ། སྐྱིད་པོ་བྱུང་སོང་དེ་སང་། དེ་སང་བར་ཌེ་སྐྱིད་པོ་བྱུང་སོང་། ད་དེ་ཁོང་ཚོ་ད་གིན་ང་ཚོ་སླེབས་དུས་ཡ་ཁོང་ཚོ་རྩེད་མོ་རྩེ་དེ་ཕྱི་ལོགས་ལ་ཡ་སྤུ་གུ་གཉིས་གསུམ་ཅིག། ཨོ་ད་ང་ཚོ་ད་ལྟ་རང་ག་སྤུ་གུ་གི་བར་ཌེ་སྤུ་གུ་གི་བུ་གསོ་ཁང་ལ་བར་ཌེ་བཏང་ཚར་ཡིན། ཡ། འདི་ཁོ་ལེན་ལེན་ཡིན། ཡག་པོ་བྱུང་ས་ག་ཡ་ཁོ་ལེན་ད་ལྟ་བ་ད་ ཡག་པོ་བྱུང་སོང་། སྤུ་གུ་ཚང་མ་དཔེ་དགའ་སོང་ར། ཨ་ནི་ཡ་ང་ཚོ་རྔན་པ་ཆུང་ཆུང་ཅིག་སྤྲད་ཡིན་པ། འོ་དེ་ཡོད་དགའ་སོང་ཁོང་ཚོ། ཨ་ནི་ད་ང་ནང་ཁྲིད་དེ་ད་ནང་ལ་སར་པ་རའི་སི་ཡོད་རེད་མ་མི། Mommy, every day. ད་ལྟ་ག་ག་པོ་སི་ལ་ཅིག་འགྲོ་སོང་། ང་གཉིས་སྒུག་བསྡད་ཡིན། ཡ་ས་སྐྱིད་བྱུང་ཟེར། Happy birthday. སྐྱིད་བྱུང་ཟེར་མ། ཀེག་ཟ་སོང་ད་མངར་མོ་ཟ་སོང་ད་དེ་རིང་ད་ཁྱེད། ད་རུང་མ་ནང་ལ་ལྷག་ཡོད། Happy birthday. ག་ཉོས་ཡིན། དེ་ས་ག་ཉོས་ཡིན། དེ་ས་ག་ཉོས་ཡིན། ལུ་ཤི་ལུ་ཤི། ལུ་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 ཤི། ལུ་ལུ། ཨོ་ཁེ། Kom las, daddy, kom las. Ja, fish, fish, follow. Ja, follow, ja, follow. Lu las. No, no. Kopi. Good job, mommy. འགྲོ་འགྲོ་ལོ། Daddy འགྲོ་འགྲོ་ལོ། ཅ་ལག་ཁྱི་ཅ་ལག་ཁྱི་ཁྱི་མ་ཁྱི་ཁྱི་མ་ཁྱི། ཅ་ལག་ཁྱི་ཅ་ལག་ཁྱི་དེ་ཚོ་ཅ་ལག་ཁྱི། ཁྱི་ཁྱི་འགྲོ། དེ་ད་ཁོ་དེ་རིང་བར་ཌེ་ར་ཁོ་ག་རེ་གོ་ལ་ན་བྱེད་ད། ནེམ་ནེམ་ནེམ། སྒུག་སྟངས་ལ། སྒུག་སྟངས། སྒུག་སྟངས། Wow! Don't use less. Look at this inch. ཡེ་སྙིང་རྗེ་ལེས་གེ། དེ་འདྲ་མ་མ། མ་མ་ཤོ་མི་ག་དེ་འདྲ། Snake no. ཨུ། Snake སྟེ། མ། ཞི་ར་ཚ་ལ། ད་ང་ཚོ་དེ། ཁོ་གི་བུ་གསོ་ཁང་ནས་ནང་ཚུར་ཁ་ཐུག་མ་ལོག་དེ་ཚོང་ཁང་སླེབས། ད་ང་ཚོ་ཚོང་ཁང་ལ། ཉོ་ཆ་རྒྱག་ཉོ་ཆ་རྒྱག་ག་སླེབས་དེ། ཨ་ནི་ད་ནང་ལོག་གི་ཡོད་ཤི་ནི་ཡ་ར་ག་ག་ནང་ལོག་ཡ་ཡིན། Wanna go, wanna go, wanna go, wanna go, go family. དེ་ས་ཧེ་ཧེ། ད་རེས་ནང་སླེབས་མ་ད་ང་ཚོ་མ། ཨོ་ཨོ། ད་འདི་མ་བྱེད། ཨ་ན་དེ་ས་ཡོད་དེ་ས་ཆི་ལི་གུ་དེ་ར་ཨ་ནི་ཁོ་ལ་སར་པ་རའི་སི་སྤྲད་སར་པ་རའི་སི། Hi. Hi. What there? Why? Wow. And green. Green. Green, yeah. དེ་ག་ཁོ་ནང་ལོགས་ཐོན་ཡོད་མ་རེད། ནང་ལོགས་ཁོ་ཐོན་ཡོད་མ་རེད་ད། དེ་ག་ཁོ་དང་པོ་འདི་མཐོང་སོང་། Green. ཁ་ལེ་ཁ་ཟེར་མ། ཨོ་འགྲོ། དེ་ས་ཤོ་ཤོ། Oh no. ཤོ། དེ་ས། Happy birthday to you. Happy birthday, Abu Tensang. Happy birthday to you. Wow, wow. Okay, དེ་འདྲ། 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 ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 Happy birthday to you. Happy birthday to you. Happy birthday, Abu Tensang. Happy birthday to you. Wow! Yay, good job! Wow, ཚེ་རིང་ནད་མེད། We have a cake. ཚེ་རིང་ཡོད། Look at this. Let's go. Wow. དེ་ས་དེ་ས་ཨ་ཕ་ཐུ་མ་ཁྱེར་ལ་ཐུ་མ། What? What? དང་པོ་ཀེག་དང་ཀེག་ཀེག། Okay? Okay? Yummy. This is your Three, four, five, six, seven. Wow, look at that, my snow. You like it? And then what that? Yes, Wow. Yeah. Uh-oh. What the, what the, what the? There, The there. Dish. Daddy, come. Come. དེ་འདྲ་དང་པོ་ལག་པ་ཡག་པོ་ཕྱིས་རག་སོ་ཨ། ལག་པ་ཡག་པོ་གཙང་མ་བཟོ་དགོས་རེད་ཧ་སོ་ད་ལྟ། Wow. ནད་ཡམས་འདི་གི་ཡག་པོ་ཡོད་མ་རེད། Daddy, look. ཨོ་གོ་ཨ། Daddy, look at. གོ་ཨ། ད་ལྟ་ན་ཚ་འདི་གི་ཨ། Wow. ཕྱི་ལོགས་སླེབས་དང་ལམ་སང་ལག་པ་ཕྱིས་དགོས་རེད་བཀྲུ་དགོས་རེད་ལོ། ལོ། Okay. Wow. Enough now. ཨོ་ཁེ་ད་འགྲིག་སོང་ཨ། ཨོ་ཁེ། འདི་གང་འདི་འདི་ཡ་འདི་འདི་བྱེད། ཀེག་ཏུ། ཡ། No, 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 no. ཡ་ཨོ་ཁེ། སྐྱབས་སུ་མཆི་ཆུང་སྐྱབས་སུ་མཆི་ཆུང་། སྐྱབས་སུ་མཆི་ཆུང་། ཁོ་ར་ཀེག་ལ་རྔམ་ནི། ཡ་ཨོ་ཁེ་འདི་འདི་འདི་ད་ད་ད། འདི་འདི་བྱེད་ཡ་ཡ་ཨོ་ཁེ་ཨོ་ཁེ་ད་ཀེག་ཏུ་ཀེག་ཏུ་དང་ཀེག་ཏུ། ཨོ། ཁོ་ཟ་ཡིན་པ། Zum Geburtstag viel Glück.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  Wow, wow, wow. མ་མོ་ཅི་མ་མོ་ཅི། མ་མོ་མ་མོ་མ་མོ་མ་མི། Love you, love you, mommy. ཚེ་རིང་ཡིན་ལོ། ཚེ་རིང་ནད་མེད། ལོ་100། ཞོག་ལམ་ཡོང་གི་སྨོན་ལམ་ཡོད་ཚེ་རིང་། ཨོ་ཁེ། ལོ་ཚེ་རིང་། ཁྱེད་ཀྱི་བ་ད་གིན་ནི་ང་ཚོ་གི་འདི་ལ་ཟ་ཡ་ཟ་ཡ་འདྲ་བ་གི་འདི་ལ་ར། དེང་སང་གི་འདི། ཁོ་གི་བུ་སུ་ཁང་ལ། བུ་སུ་ཁང་ཟ་ང་ཚོ་ཡ། དེ་བཞིན་ཁོ་ད་ལྟ་མེད་ལ་བར་ཤེས་ཁོ་ཟ་ཚ་སྤག་ལ་ཡ། ཀེག་དེ་སི་ཊོ་བེ་རི་ཀེག་རེད། ང་ཚོ་སི་ཊོ་བེ་རི། ཕ་ག་ལ་ང་ཚོ་ཅོག་ལེ་ཊི་ཀེག་ཁྱེར་འདུག་ར། འདི་ལ་སི་ཊོ་བེ་རི་དང་ཀེག་ཁྱེར་འདུག་འདི་གང་ཚོད་ཤོད། ད་ང་ཚོ་ར་ཁོ་གི་པར་སེལ་འདི་མོ་འདི་ང་ཀེ་མ་ར་འགྲམ་ནས་རྒྱག་གི་ལ། Wow. What is this? Yummy cake. Wow. Ooh, ལོ་སར་པ་རའི་སི་འདི། ཨ་ནི་གོ་ཟེར་ན་གང་ཞིག Yummy. Good. Daddy ལབ། Thank you ལབ། Thank you. Wow. ད་དུང་ཟེར་ད་ལ་ཤིན་ཏུ། དེ་སང་འདི། འདི་ཁོང་ཚོ་ཡ། དེ་རིང་ཁོང་ཚོ་གི་སློབ་གྲྭ་ཡོད། ཨ་ནི་ཁོང་ཚོ་བུ་གསོ་ཁང་གི་ཡོད། ཁོང་ཚོ་གི་རྔན་པ་སྤྲད་ཤོག་ལ་ཡོད། ཁོ་གི་ལག་པ་འདི་ལག་པ་གོང་ལ་དེ་རི་མོ་འདྲ་བོ་བྲིས་ཤག་ཡ། སྙིང་རྗེ་དྲགས་སོ་ཞུ་དེ་ལ་ཡག་པོ་ཕྱིན། འདི་ཁོ་སློབ་གྲྭ་སྤྲད་རྒྱུར་ཡ། Thank you. འདི་རྗེས་མ་ཁོ་རང་རུམ་ལ་ག་རེ་རེད་ད་འདི། ཡ། ཧེ། ཞེ་ན་ཅོག་ལེ་ཊི་འདི་འདྲ་ཟ་གི་ཡོད་རེད། ག་ཨ་བི། ནང་ལ་སར་པ་རའི་སི་ཡོད་རྒྱུ་ད། ཨོ་པན་བྱེད་དགོས་པ་བར་དེ་ཁོ་ལོ། པ་རའི་སི་ཅན། ཤུ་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 ཤུ། ཞེ་ན་ཤུ། ཨོ་ཡ། ཨོ་ཡ། ཤུ་ཤུ་ཤུ་ཤུ། ཨོ་ཁེ། ཤུ་ཨ་པ་བྱེད་དགོས། ཨོ། སར་པ་རའི་སི། Wow. Yay! ལོ་སར་པ་རའི་སི། Wow. ཅོག་ལེ་ཊི་སར་པ་རའི་སི། ཚང་མ་ཅོག་ལེ་ཊི་རེད། ག་རེ་འདུག་དེ་འདྲ། Look at this. Look at this. ག་རེ་འདི་དེ་ས། Oh, Mario. ང་ཚོ་འདི་ཚང་ཅོག་ལེ་ཊི་ཞིག་སར་པ་རའི་སི་མར། བེན་མ་ད། Wow. ཀེག་འདི་ཞིམ་པ་འདུག་ང་ཚོ་ར་སློབ་གྲྭ་ལ་ཕར་བུ་གསོ་ཁང་ལ་ཅོག་ལེ་ཊི་ཁ་ཤས་ཅིག་ཁྱི། ཨོ་ད་ཡག་པོ་ཟ་ཟ་ཟ། ཡ་ཡག་པོ། ཡིན་ན་ཡང་ང་གཉིས་ལ་སྤྲད་ཟེར་ང་གཉིས་ད་ང་ད་དྲང་པོ་བཤད་ཡིན་ག། བ་ནམ་རྒྱུན་ཅོག་ལེ་ཊི་ཀེག་འགྲོ་ཞུམ་འདུག་ཁྱོད་ཟ་མ་ཨ་ཅི་ཟ། ཨོ་བ་དེ་རང་སི་པེ་ཤལ་མེད་འདུག་ང་ཚོ་ར། Wow. ཨོ་ཅི་ཨོ་ཅི་ཁ་པེ། ཁ་པེ། འོ་རེད། འདི་གང་འདི་ཅི་གོ་འདི། འདི་ཡང་འདི་ཅི། ཅོག་ལེ་ཊི་ཡང་འདི་ཅོག་ལེ་ཊི་འདི། འདི་ཅི། Come, come. འདི་ད་ལ། Okay, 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 okay. Do it open. Yeah, okay. ཨ་ཕ། ཨ་ཕ། ཁ་པེ་ད་ལ། ཁ་པེ་ད། ཁ་པེ་ད། ཨོ། Wow. It's like this, mommy. Wow. ཁོ་ལ་གོ་གོ་རེད། འདི་ཨ་མ་ངན་པ་དང་ཨ་མ་གི་རེད་རེད། ར། ཨ་མ་གི་རེད་རེད་བྱ། ལག་ལ་མ་ཁོ་ལ་མ་ཅི། This one. This one. ཁེག་ཅི་ཟེར་ནོ། ཁེག་ཡ་ཞིམ་པོ་འདུག་ག་ཁེག་ཞིམ་པོ་འདུག་ཁེག་ཡ་ཞིམ་པོ་འདུག་ད་འདི་ཧ་པ་ཡ། ད་འདི་འདི། ཨོ་ཁེ། ཁེ་ཨོ་པན། ཡ། ཨོ་པན་འདི་ཡ་འདི་ཡ་འདི་འདི། ཨོ་པན་ཡ། ཨོ་པན་ཅི། ཡ། ཨ་ཕ་ལ་འོ་ཅག་ཡ། མིག་ལྟ། ཡིད་ལ་མིག་ལྟ། ཝའོ། འདི་སྡུག་ལོ་སྡུག་ལོ་ཡ། དེ་ཚང་ལ། དེ་ཚང་ལ་ཊི་ཤར་ཊི། ཊི་ཤར་ཊི་ཡ་ང་ལ་ཊི་ཤར་ཊི། ང་ཚོའི་གོ་ལ་ཡ། ཉན་པ། རྩེད་མོ་རྩེ་རྩེད་མོ་རྩེ་ད་གོ་ལ་དེ་ཡང་མང་པོ་རེད་བ། ཡ། དེ་བཞིན་ང་ཚོ་གི་ད་ཁོ་རྩེད་མོ་རྩེ་ཡང་མང་པོ་རེད། དེ་བཞིན་དུག་ལོག་ཉོས་པ་དེ། ཡ་རྩེད་མོ་རྩེ་མང་དྲགས། ཡ་དུག་ལོག་དེ་ཤེས་ཤེས། རྩེད་མོ་རྩེ་ཆག་པ་ཆག་པ་སྐྲག་ཤོས་གཉིས་ཡོད་ཡིན་ཁ་ཚན། ཡ། ར། མང་དྲགས་ནི། དེ་སང་དེ་ཨོ་པན་ཀམ། ཁོ་ཁ་པེ་ཟི་མ་རེད། དེ་ཆོག་ལ། ང་ཚོ་དཔེ་བཞག་འོང་ཧེ་མ། ཁོ་རྩེད་མོ་ལ་ཁོམ་རེད་པས་ཁོ་རང་། འོན་ཏེ་ག་གི་དང་ཤོས་འདི་སྤྲད་དང་འདི་སྤྲད་ཡོད་མ་རེད། ག་རེ། ངས་ད་ལཱ་སི་སྤྲད་འོང་སོང་ཟེར། ཨ་ནི་ཁོ་རྩེད་མོ་རྩེད་མོ་ཁོམ་རེད་བ། དངོས་གནས་སྐད་ཡོད་ཞིམ་པོ་འདུག་འདི། ཡོད་ཞིམ་པོ་འདུག་ཝའོ་འདི་ཡ་འདི་ཡ་ཤ། ཁོ་ཡ་ཨེར་ག་ལ་འདི་གན་ཇི་ཤར་ར་འདི་ཤར། གན་ཇི། ཤར་མ་ད། གོན་ཇུ་ཧབ། གོན་ཇུ་ཧབ་ཐེར་བ། བསྟན་ཡང་ཞུ་དེ། སི་པའི་ཌར། དེ་སང་དེ་ཝའོ་སི་པའི་ཌར། ལག་པ་ལག་པ། སི་པའི་ཌར། ཧ་འདྲ་ཞིག་རེད། ཧ་འདྲ་ཞིག་རེད། སི་པའི་ཌར་ཧ་འདྲ་ཞིག་རེད། ཟེར་རེད། ཨ་མི་དེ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 ། དེ། ཧ་འདྲ་ཞིག་རེད། སི་པའི་ཌར། སི་པའི་ཌར། དེ་མི་དེ་དེ་དེ། ཟེར་རེད། ཡ་ད་ང་ཚོ་དབྱར་ཁ་སླེབས་རེད་ར། ང་ཚོ་ཊི་ཤར་འདྲ་བོ་དང་ཤར་དང་དེ་འདྲ་ཉོས་པ། ཊི་ཤར་ཧབ་དང་ཊི་ཤར་ཉོས། And next parcel ཚང་མ་ཨ་ཕ་བ་དེ་ཨ་ཕ་ཡི་ངོ་དེ། ཨ་ཕའི་ངོ་ད་ནི་བྱུང་དང་། དེ་ཁོ་སློབ་གྲྭ་འགྲོ་དུས་ཡོད་ར། ཡ་དེ་སློབ་གྲྭ་འགྲོ་དུས། སློབ་གྲྭ་འགྲོ་དུས་ནོར་མལ་ཉི་མ་རྟག་པར་ཡོད་ར། ཁོ་ཚོ་ཚོ་ཚོ་སེམས་ལི་དང་འོན་ཏེ་ཕྱིན་ནས་ཤོད་དེ་ག་འདྲེ་ཕུལ་ལེ་འདྲེ་ཤོད་འདི་གཉིས་ཉོས་རོགས། ཨ་ནི་འདི་འདིར་ད་ཁོ་ཅི་ཨ་ག་ལ་ཡོད་ཨ་ཤོར་པེན་གང་ལ་གོན་ཇུ་སྙིང་རྗེ་དྲག་ཡོད་དེ། ཁུལ་ལོ་རེ་ཁུལ། ཁུལ་ལོ་རེ་ཁུལ། ཁུལ་ཁུལ་ཁུལ། ཁུལ་ཚོ་ཁོ་སེམས་དེང་སང་སེམས་ཅན་ལ་ཡོད་དགོས་འདུག་ཡ། འོན་ཏེ་ཕྱིན་ན་ཉོས་ཡིན་པ་སེམས་ཅན། ཇུས་གོ་ལ་ཇུས། ཇུས་དེ་ད་ལ། ཆེན་པོ་དེ་ལྟར་འོང་ཅི་ལ། དེ་འདྲ་ཇུས་གོ་ཡ། འདི། གོས་ཐུང་ཡག་ག་ལ། ཁོ་སློབ་གྲྭ་ཙམ་གོས་ཐུང་ཡག་དགོས་རེད། ཁོ་རྩེད་མོ་རྩེ་རོགས་གོས་ཐུང་ཚང་མ་རེག་ལེ་འདུག་གོས་ཐུང་ཚང་མ་རེག་འདུག་ཨ་ག་ལ། ཡ། ཁོ་ལ་གོས་ཐུང་མི་འདུག་མང་སོང་ཡོད་འདུག་ཡ། ང་ཚོ་ཡ་ནང་འཇམ་གཉིས་ཉོས་ཡིན་པ། ཡ། འདི་ཚང་མ་མདང་དགོང་ཤོ་པིང་བྱས་ང་ཚོ་ཡ། ཡ། You want more? ཁ་མ་ཟ་དེ་རིང་ཁྱོད་བ་དེ་ར་འོ་དེ་ཤིན་ཏུ་དམ་ཨོ་ཀེ། ཁོ་ནམ་རྒྱུན་ཁོ་ཨེ་འདྲ་མང་པོ་ཟ་གོ་མ་རེད། ཡ་ཟ་གོ་མ་གོ་རེད། སྤྲེའུ་མ་ཤེས་ན། ནམ་རྒྱུན་ཁོ་ཟ་ནི་འདི་རེད། སི་རུབ་ཡ། སི་རུབ་གང་ལ་ཆིག་ལུ་ནི། མ་བཏུང་རེད། ཨེ་ཕྲུ་གུ་ཇུས་ཁོ་རང་ཡོད་རེད། སེ་ཏྲ། ཝའོ་འདི་སྙིང་རྗེ་འདི་གས། སྙིང་རྗེ་དྲག་འདི། ཨ་མ་ཉོས་ད་འདི། Wow, thank you, mommy. Big boy. འདི་ཡང་ཁོ་ལ་གོས་ཐུང་རེད། ཡ། ཁོ་ར་སློབ་གྲྭ་འགྲོ་གོ་ར་ནང་འཇམ་འདི་ཡོད་བེད་སྤྱོད་ཐུབ་ད། དེ་ག་དོག་ལོ་ཟབ་སྤྲོས་འདི་ཞེ་དྲག་ཞེ་དྲག་བེད་སྤྱོད་མི་འདུག་ནང་འཇམ་རིགས་དང་ཡོད་ཡོད་བེད་སྤྱོད་འདི་མང་པོ་བེད་དགོས་ད། གོས་ཐུང་གཉིས་ད་འདི། Wow, this one? Wow, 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 wow. དེ་བསྟན་བཟང་འདྲ་བོ་དོ་བསྟན་བཟང་འདི་ན་ལེ། ཝའོ་ཝའོ་ལེ་ངེད་ལ་ཤོག Wow, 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 wow. Isn't that the red? Wow, isn't that red? ཁོ་རེད་དགའ་གི་ད། Wow. Outdoor. Good, mommy, outdoor ལ། ཁོ་ལབ་འགྲོ་གི་ར། ཨ་ནི་ཁོ་རང་གི་སྐད་རྒྱག་གི་ཚིག་འདི་ཤེས་གི་ད། མོ་ཊ་ལ་ཨའོ་ཊོར་ལ། ང་ཡི་གེ་སེ་ཏྲ་ད་ཡང་། འདི་སྙིང་རྗེ་དྲག Wow. འདི་སྙིང་རྗེ་དྲག་དེ་གང་ཡ་དེ་ད། དེ་དེ་ད་ཡ་དེ། Little surprise. Wow. ཚོད་ཨ་ལེ། དེ་དེ་ཁོ་རང་ངོ་ཆེ། དེ་ད་ང་ཚོ་གི་ཨ་ཕ་དང་ཨ་མ་གི་དུག་ལོག་ར། རེད་ཡ། དུག་ལོག་རེད། ཨ་ནི་ད་ང་ཚོ་དུག་ལོག་འདི་ག་བྱས། ཨ་ནི་ང་ཚོ་ནེག་སི་དེ། ཨོ་པན། ཨོ་ཁེ། ལེ་གོ་ཡིན་འགྲོ་ལེ་གོ། ངོ་ཤ་ངོ་ཤ་ད། ཨོ་ཁེ། པུ་ར་འུ་དུ་དེ་ཁ་པེ་དང་ཚོ། Wow, wow, wow. ཨ་བ་རོ་ཞིག་བ། Look at this. Oh, yeah, yeah. What is this? Mommy, take it. Wow. Mommy ལགས་ཀྱི་མ་རེད་ལེ། ཁ་ཅིག་སོན་གྱི་རེད་འདུག་ཨ་ལེ། Wow. དེ་ད་མ་མི་གོ་ལེགས། Baby, mommy ཡེ་ཡག་པོ་བཟོ་ཤེས་ཀྱི་རེད། Wow. དེ་ས་པར་རེད་ད་དེ་ས་པར། ཡོད། ཝའོ། དེང་སང་པར་སྙིང་རྗེ་ར་བཟོ་ཞིག་མ་མ་གི། ཡེ། སུ་རེད་དེང་སང་། ཝའོ་ལ། འདུག་སེ་འདུག་སེ་འདུག་འདུག་འདུག་ཝའོ། ཝའོ་ཝའོ། You like it, mommy? Wow. ང་ཚོ་རྔན་པ་གཅིག་ལྷག་འདུག་སྟེ་དྲན་པ་གཅིག་རྔན་པ་ངོ་ལྷག་འདུག Okay. It's okay. That is this, this, this. ནོ་ལ་ས་ཐོབ་འདུག་དེང་སང་། ཁ་ཆེ་ག་ཚ་ལ། ད་འདི་ཤ་ད། ཤི་མི་འདི་འདྲ་ཞིག་ཏུ་དཀོན་མཆོག་གསུམ་མཁྱེན། སུ་རེད་དེང་སང་སུ་རེད་འདི་སུ་རེད། དེང་སང་རེད། དེང་སང་རེད་དེང་སང་དེང་སང་། ཤི་ག་བུ་དེ་འདྲ་ཞིག་ཏུ། Wow. ཝའོ་ཝའོ་ཝའོ། ཅི་ལ་དགའ་ས་འདྲ་ཅི་མི་འདུག Oh no. ཕ་ཡོ་པ་ཅི་ཡོ་པ་ཅི་དེ་རྔན་པ་དེ་ཡོ་པ། No. No, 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 no. ཇོ་ལ་དེ་ཁྱེད་རྔན་པ་གཉིས་ངོ་མི་འདུག་ད་ལྷག་མ་གཉིས། ག་ར་སྒུག་ནས་ཐག་ཆོད་ཤག་པེ་ཤན་ཡོད་དགོས་ད་སྤུ་གུ་མཉམ་པོ་བསྡད་ན་པེ་ཤན། ག་ག་པེ་ཤན་ཡོད་དགོས་རེད་ལེ་སྤུ་གུ་མཉམ་པོ་བསྡད་ན་ག་ག་ད་ཁོ་ར་བ་འདི་རོ་ངོ་རོ་ངོ་རོ་ཅིག་འདུག་ག་ཅོ། ཀྱེ་གོ། ཀྱེ་གོ། Ready? ཝེ། ཁྱོད་ང་ཇུས་བླུགས་མ་སྟ་གོ་འཇུ་ཅོ་པ་ཡེ་དུ་ད་ཁྱོད། ཁྱོད་ང་ངས་ཁྱོད་བླུགས་ས་ཁྱོད་ང་བརྩེ་བ་སྟོན་ག་བྱུང་ར། ཨ་རེ། གོ་མོ་མོ་བརྩེ་བ་བརྩེ་བརྩེ་བ་བརྩེ། མོ་མོ་ང་མོ་ཀོ་ཅི་སུ་ང་སྟོན་མེད། ང་སྟོན། ང་སྟོན་མེད། ཡིན་ཙ་དེ། ད་དེ་ད་སྤུ་གུ་སྤུ་གུ་འདིར་ཐོམ་དེར་ད་པ་མ་གུ་དེར་རེ་སྙིང་རྗེ། ཡེ་ཡེ་འཁྲབ་དེ་སུ་ཤི་འཁྲབ། འཁྲབ་འཁྲབ་དེ་སུ་འཁྲབ། ཡེ་ཡེ་གཟུགས་པོ་ཡག་མི་ཡོང་། སྤྲད་པ་ཅི། ལག་པ་ལག་པ་སྤྲད་པ་ཅི། ལག་པ་ག་རེ། ལག་པ། སྤྲད་པ་ཅི། ཨོ་སེ། ཨོ་པན་ཅི། ཌོག་ཨོ་པན་ཅི། ཁ་པི་ཁ་པི་ཨོ་པན་ཨིཊ། Wait, wait. Oh no. Wow, wow, wow. ཝའོ་ལ་ད། ཅོག་ལེ་ཀྱང་ལ་ཡི་དེ་རིང་ཁོ། Wow. རོ་བོཊ་ལ་སྐད། རོ་བོཊ་རེད་མ། ཡེ། ཁོ་ཤུ་གུ་འདི་ག་བླུགས་ད། སྟོན་ད་ག་མ་རོ་བོཊ་ག་སྟོན་ད་རོ་བོཊ་སྟོན་ད། ཨེ་ཨེ་ཅི་རེད་ད་ཁོ་རོ་བོཊ་རོ་ཅི་འདུག་གས་ག་འདྲ་ཞིག་རོ་བོཊ་ག་འདྲ་ཞིག་རེད། ཅི་ད་རོ་བོཊ་ག་འདྲ་ཞིག་རེད། རོ་བོཊ་ག་འདྲ་ཞིག་ཅི་ད་མ། རོ་བོཊ་ག་འདྲ་ཞིག་ཨུ་ཨུ་ཨུ་ལེ་རེད། རོ་བོཊ་གུཌ། ད་ངས་རོ་བོཊ་ཅིག་ག་རེ་ཞིག་དཀོན་མཆོག no idea། འདི་ལོ་3་ད་ལོ་3་ག་ཅེ་རེ་ཤི་ར་ཨ་འདི་ཅིག་ངས་ཉོས་ཡིན་པ། ཁོ་ར་མང་ཤས་འདི་ག་སྟེ་འདི། འདི་ག་སི་ཡ། འདི་ལ་ཡ་ཞེ་དྲག་ཕྱི་མ་སྐྱེ་འདི་ག་རེ་བསམ་སྟ། ཨ་ཙི་མ་ཙི་འདི་སི། ང་ཚོ་འདི་ཀེག་ཀེག་ཨོ་ཟ་ཡིན་ཀེག་ཡོད་ཞུ་འདི་དེ། ཤེ་ཁྲབ་ཨ་མ་ཤེ་ཁྲབ་རོ་བོཊ་གཉིས་པོ་ཤེ་ཁྲབ་ཡ་ལང་ཡ་ལང་། Last surprise. Last surprise. Open it. Yay! Wow, wow. Yeah. Open. Open. Open it. Copy, copy, copy. ཡག་པོ་བྱིན་ཁ་པི་ཡ་མ། གྲགས་ཏེ། Wow, cute. Yay, dog. Come on, dog. Wow. Wow. ཨོ་ནོ་སྙིང་རྗེ་ལ་མ། ཨོ་ཅི་འདྲེག་ཨོ་འདྲོག་ཨོ་ཆེ་མ། ཨོ། ཚ་ཚ་ད། ཨོ་ཅི་ཨོ་ཅི་འདྲོག་ཨོ་ཅི་འདྲོག་ཨོ་ཅི་དེ་ཨོ་ཅི། འདྲོག་གོ་དེ་ཨོ་ཅི་ཨོ་ཅི། འདྲོག་ཧག་ཆེ་ཧག་ཆེ་འདྲོག་བེ་བི་ལབ་འདྲོག་ཧག་ཆེ། དེ་ཁོ་ར་འདི་ཡ་ཁོ་ར་ག་ཤེད་འདི་བྱུང་ཤ་ད་འགྲིག་བེ་ཊི་རི་གསུམ་ཟེར་གི་གསུམ་འདུག་བ། ཨ་ཡིན་གྱི་རེད། Baby shark. ཨ་ལ་དེ་སུ་འདྲོག་ག་འདྲོག་དེ་སུ་འདྲོག་དེ་སུ་འདྲོག་མིག་ལྟ་དེ་སུ་དེ་འདྲོག་ཨེ། ཁྱི་ག་ཁྱི། ཨ་ལ་ད། Love you dog ལབ། ཨོ་ཁེ། དེ་སང་དེ། Okay guys, ད་ང་ཚོ་བར་ཌེ་ཚང་མ་བཏང་ཚར་ཡིན། ཡ། ཨ་ནི་ཁོ་གི་སློབ་གྲྭ་ལ་བཏང་ཡིན། ནང་ལ་ང་ཚོ་ཆུང་ཆུང་ཞིག་བཏང་ཡིན་ར། ཆེན་པོ་འདི་བཏང་ཡ་མི་འདུག་ང་ཚོ་འདི་ན་ཚ་འདི་ཀོ་རོ་ན་འདི་མི་ནང་ལ་སྐད་བཏང་ཡ་མི་འདུག་མི་སྐད་བཏང་ན་ཡིན་མི་ལྔ་མ་གཏོགས་ནང་ལོགས་འཛུལ་ཆོག་གི་མ་རེད། ཡ་ང་ཚོ་ཨོལ་རེ་ཌི་གསུམ་ཡོད་ར། ཡ་ང་ཚོ་གསུམ་ཡོད་ར། ཨོལ་རེ་ཌི་གཉིས་ད་ག་ནས་སྐད་བཏང་ག་འདུག་སོ་འདི་བྱས་ནས་ད་ང་ཚོ་དེ་ག་ཆུང་ཆུང་ཅིག་བྱེད་བཞག་ཡིན་ར། ཁོ་རང་ལ་སེམས་པ་གསོ་ཡ་ཆེད་དུ། ཨ་ནི་དྲན་གསོའི་ཆེད་དུ་ཁོ་རང་རྗེས་མ་ཆེན་པོ་ཆེད་དུ་ལྟ་གི་ར། ཡ། ཨོ་ཡ་ཆེ་ད་ཁྱེད་རང་ཚོ་ཨ་ནི་འགོ་ནས་གཞུག་བར་དུ་ད་ལྟ་བར་དུ་ལྟ་བསྡད་མཁན་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་ཡིན་མི་འདི་ང་ཚོའི་དགའ་དགའ་ཕེ་མི་ལི་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་མུ་མཐུད་ནས་གནང་བསྡད་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ཡ། ཨ་ནི་གལ་སྲིད་ཀོ་རོ་ན་དེ་བརླག་སོང་ན་ཨ་ནི་རྗེས་མ་བར་ཌེ་དེ་དངོས་གནས་ཆེན་པོ་བཏང་ཡ་ར། ཡ་ང་ཚོ་ཆེན་པོ་བཏང་ཡ་གི་འཆར་གཞི་ཡོད་ར། ཡ། སྔོན་ཆད་ན་ང་ཚོ་ལོ་གསུམ་པ་ཁ་ཅིག་ཆེན་པོ་བཏང་ཡ་འཆར་གཞི་ཡོད་ཉི་མ་ཡོད་ཨ། ཀོ་རོ་ན་མ་སླེབས་སྔོན་ར། ང་ཚོ་ལོ་གཉིས་པ་དེ་བཏང་དུས་སྐབས་སུ་ང་ཚོ་ལོ་གསུམ་པ་གྲ་སྒྲིག་བཏང་དགོས་ལས་ཧོལ་ལ་ཕྱིན་ཡ། ནི་ད་ཡོང་མ་སོང་ན་ཚ་དེ་ཡོང་མ་སོང་ད་བྱས་མ་རེད་ན་ང་ཚོ་ལྟ་དགོས་ར། ག་དུས་ང་ཚོ་ན་ཚ་དེ་ལ་འདུག་ཨ་ནི་འོ་ཨ་ནི་ཚང་མ་ད་ག་རང་ཡིན་ར། ཨ་ནི་དེ་སང་ཨ་མ་དེ། Thank you ལབ། Thank you ལབ། Thank you ལབ། ལག་པ་ག་འདྲ་བྱེད་ལག་པ་ཨེ་འདྲ། Thank you། ཕར་ལྟ་ཤི་ཕར་ལྟ་ཤི། Thank you ལབ། Like, Like, comment, comment, subscribe. Love you guys. See you in next vlog. Bye bye. Okay. ཨ་ནི་see you next vlog ཚང་མ་ལ་stay tuned བྱེད་བསྡད་རོགས་གནང་། ཀེམ་ར་དེ་ཁུག་ཨབ་བྱེད་རོགས་གནང་། Yeah, subscribe དེ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། Bye. Bye. དེ་ཚོ་bye.